ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་རྫོགས་ལ་ཚང་མ་ལ་ཡ་མཛའ་བརྩེ་དང་ལྡན་པའི་འཚམས་འདྲི་ཞུ་གི་ཡིན། དེ་རིང་སྤྱི་ཟླ་11ཚེས་6ཉིན་ལ་ཡ་ད་ལྟ་ཨ་མི་རི་ཀར་རྟེན་གཞི་བྱས་པའི་རྭ་རྒྱ་ཐེག་ཆེན་ནང་བསྟན་ལྟེ་གནས་ཁང་གི་ཆོས་ཚོགས་གསར་པ་ཞིག་དབུ་འཛུགས་གནང་སྟེ་རྒྱལ་ས་མངའ་ཁུལ་གྱི་བོད་མི་ཚོ་དེ་ལ་ཡ་ལྷན་འཛོམས་གནང་ཤག་དེ་དང་འབྲེལ་བའི་ཐོག་ནས་ང་ཚོའི་ཁུལ་དེའི་མི་མང་རེད། ལྷག་པར་དུ་དགེ་བཤེས་ལགས་ལ་དེ་རིང་སྤྱི་ཡོངས་ནས་ཕྱི་རྒྱལ་ཁག་ལ་ཡ་བོད་པའི་རིག་གཞུང་ལྟེ་གནས་དང་ཆོས་ཚོགས་དེ་འདྲ་བཙུགས་པའི་གལ་ཆེ་ལོས་ག་རེ་གཟིགས་ནས་ང་ཚོ་བཅར་འདྲི་ཞུ་ཡ་ཡིན། རྒན་ལགས་ཐོག་མ་དེ་ང་ཚོ་དུས་ཚོད་ནང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྒན་ལགས་སྤྱི་ཡོངས་ནས་དེ་འདྲའི་ཁག་ལ་ཡ་ཆོས་ཚོགས་བཙུགས་ཡ་དེ་རྒན་ལགས་ཀྱིས་གལ་ཆེ་ལོས་ག་འདྲ་གཟིགས། སྤྱི་བཏང་ད་ང་ཚོ་དེ་རེད་བ། ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་སྤྱི་བཏང་གི་གལ་ཆེ་ཤོས་ད་ང་ཚོ་བོད་མི་དེ་ཚོ་ན་གཞོན་ད་ལྟ་ཡ་འཚར་ལོངས་གཞོན་གཞོན་གྱི་སྤུ་གུ་དེ་ཚོ་གི་ཨ་ནི་ཅིག་བོད་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་ཚོ་ཡ་ཁོང་ཚོའི་རྒྱུད་ལ་གོམས་གཤིས་དང་ཤེས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ང་ཚོ་རྒྱ་བལ་འབྲུག་གསུམ་ནས་བོད་པ་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྤོས་བྱེད་ཀྱི་ཡོད་རེད་བ། དེ་དུས་ཙམ་པ་ཨ་ནི་དེ་ཚོ་གནས་སྤོས་བྱེད་དུས་ཙམ་པ་ད་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཟེར་མཁན་དེ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོག་རྩ་འདྲ་བོ་ཆགས་འགྲོ་གི་ཡོད་རེད། ཨ་ནི་བོད་ཆོས་དང་རིག་གཞུང་སྐད་ཡིག་མ་ཤེས་ན་ཨ་ནི་མགོ་ནག་པོ་གཅིག་པུ་གཅིག་དང་མིག་ཆུང་ཆུང་གཅིག་ང་བོད་པ་ཡིན་ཟེར་བའི་ཡིན་ཟེར་ཡ་གི་ད་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་མི་རིགས་སོ་སོ་ལ་ཐུན་མོང་མ་ཡིན་པའི་རིག་གཞུང་སྐད་ཡིག་ཆོས་ལུགས་ཡོད་དུས་ཙམ་པ་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། ད་ཕྱི་རྒྱལ་ཡུལ་གྲུ་ཁག་འཚར་ལོངས་བྱུང་རྒྱུ་སྤུ་གུ་དེ་ཚོ་ད་ཁོར་ཡུག་ཁོ་རང་གི་ཨིན་ཇི་སྐད་ཡིག་བེད་སྤྱོད་བྱེད་ས་དེ་ནས་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོ་དེ་འདྲའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཆོས་ཚོགས་ཡིན་ན་འདྲ་དང་ཚོགས་པ་གང་ལྟར་བོད་པའི་ཆོས་དང་རིག་གཞུང་གི་སློབ་སྦྱོང་བྱེད་ས་དང་ཡང་དེ་གི་ཁོར་ཡུག་བསྐྲུན་ས་དེ་འདྲའི་ཅིག་གང་མང་མང་ཡོད་ན་ཧ་ལས་པའི་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ཤ་དེ་སྔོན་ལ་ཡ་རྒྱལ་བ་རིན་པོ་ཆེས་བཀའ་སློབ་ཐེངས་མ་ཞིག་གནང་སོང་གི་ལ། ང་ཚོ་དགེ་བཤེས་ལགས་ཚོ་ད་གྲྭ་ཚང་ལ་བསྡད་མ་བསྡད་པ་བྱས། ཨ་ནི་མི་རིགས་གཞན་གྱི་སྐད་ཡིག་དེ་ཚོ་སྦྱངས་བྱས་ནང་ཆོས་དེ་ཚོ་ཡང་ཁོ་ཚོ་ལ་ཡང་མི་གཞན་པ་ལ་ཡང་ཕར་སྤེལ་ཐུབ་པ་ཡིན་ན་ཕྱོགས་གཉིས་ཆ་ལ་ཡང་དགེ་མཚན་ཡོད་པ་དེ་འདྲའི་བཀའ་གནང་སོང་། རྒན་ལགས་དེ་ཐོག་ལ་དགོངས་ཚུལ་ག་རེ་གཟིགས། ད་ད་རང་སྐྱབས་མགོན་རིན་པོ་ཆེ་ད་དུས་དང་རྣམ་པ་ཀུན་ཏུ་བོད་པའི་ཆོས་དང་རིག་གཞུང་དེ་ཚོ་འཛམ་བུ་གླིང་ཡུལ་གྲུ་ལ་ད་ཁྱབ་ཁྱབ་ག་ས་ག་རང་འཛམ་གླིང་མི་མང་གི་དོ་སྣང་ཡོད་ཡ་དེ་འདྲའི་ཆེད་ད་བཀའ་སློབ་མང་པོ་གནང་གི་ཡོད་རེད་ལ། གདན་ས་ཁག་ནས་ཐོན་ཡོང་རྒྱུ་གི་ད་དགེ་བཤེས་ཡིན་ན་འདྲ་དང་མཁན་པོ་ཡིན་ན་འདྲ་དང་ག་འདྲ་དེ་འདྲའི་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བྱས་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་ཚོ་ལྷག་པར་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ནང་པའི་ལྟ་གྲུབ་སྐོར་ལ་ཡ་འདུག་སེ་སློབ་ཁྲིད་གནང་ནས་མང་པོ་ཞེ་པོ་ཅིག་གནང་ཡོད། ད་1970 60 75་ནས་བཟུང་སྟེ་ད་ལྟ་བར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་དུ་འཇུག་ནས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་སླེབས་ཡ་ཅིག་དང་ཕྱིས་སུ་ནས་ཅིག་བླ་སྤྲུལ་དགེ་བཤེས་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་ཨ་ནི་ནང་ཆོས་དེ་ཚོ་དར་སྤེལ་བཏང་ཡོང་དུས་ཙམ་པ་ཨ་ནི་མི་མང་མང་པོ་ཅིག་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་རེད་བ། དེང་སང་འཛམ་བུ་གླིང་འདིའི་དུས་རབས་21ནང་ལ་ཡ་ཕྱི་ཁོར་ཡུག་ཧ་ཅང་གི་ཡར་རྒྱས་ཕྱིན། ནང་སེམས་ཀྱི་ཡ་ཞི་བདེ་མེད་པ་ཆགས་བྱས་ནས་མི་མང་པོ་ཅིག་འདུག་དཀའ་ངལ་འཕྲད་བཞིན་པའི་དུས་སྐབས་དེ་འདྲའི་ཅིག་ལ་ཡ་ད་ཨ་ནི་ཅིག་ཤེས་ཡོན་ཅན་རེད། སྒྱུ་རྩལ་བ་རེད། གློག་བརྙན་འཁྲབ་མཁན་མང་པོ་ཅིག་ལ་ཡ་ཕྱི་དངོས་པོའི་ཐོག་ནས་དཔལ་འབྱོར་ཡིན་ན་འདྲ་དང་མཚན་སྙན་གྲགས་ཐོག་ནས་ཕུན་སུམ་ཚོགས་པ་ཡོད་རེད། ཡིན་པ་ཡིན་ན་ནང་སེམས་བདེ་སྐྱིད་དེ་འདང་གི་ཡོད་མ་རེད། དེ་མེད་དུས་ཙམ་པ་ད་ཁོང་ཚོ་གི་སེམས་ཀྱི་བདེ་སྐྱིད་དེ་ག་བ་ནས་རག་གི་འདུག་ག་འདྲས་སྒྲུབ་དགོས་ཀྱི་འདུག་ཁོང་ཚོ་ཞིབ་འཇུག་མང་པོ་བྱེད་ཀྱི་ཡོད་རེད། འཛམ་བུ་གླིང་སྟེང་ལ་ཆོས་ལུགས་མང་པོ་ཞེ་པོ་ཅིག་ཡོད་རེད། ཆོས་ལུགས་ཚང་མ་ལ་འདུག་སེ་བལྟས་བྱས་ནས་ཨོ་དེ་གི་སེམས་ལ་ཕན་ཐོགས་ཡོང་དུ་མང་པོ་ཞིབ་འཇུག་བྱེད་བྱས་ནས་ཨ་ནི་ནང་པའི་ཆོས་ནས་ནང་པའི་གཞུང་ལུགས་ནས་བཤད་བྱས་པའི་སེམས་ཀྱི་ཞི་བདེ་སྒྲུབ་ཕྱོགས་ཀྱི་ཐོག་ལ་ཧ་ལས་པ་ཡག་པོ་ཡོད་པ་དེ་མང་པོ་ཅིག་ལ་སོ་སོ་ལ་ཕན་ཐོགས་ཀྱི་ཡོད་སོང་ཙང་ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་དོ་སྣང་བྱེད་མཁན་མི་མང་པོ་དེ་མི་ཏོག་ཙམ་ཡ་སློབ་སྦྱོང་ཡག་པོ་ཡོད་མཁན། དཔལ་འབྱོར་གྱི་གནས་ཚད་ཡག་པོ་ཡོད་མཁན་མང་པོ་ཅིག་བོད་བརྒྱུད་ནང་བསྟན་གྱི་ཐོག་ལ་འདུག་སེ་བྱས་ནས་དོ་སྣང་བྱེད་མཁན་འདུག་སེ་ཆགས་ཀྱི་ཡོད་རེད། 1950 གྲངས་དེ་འདྲ་ཡིན་ཡོད་ལ། ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡང་ནང་པ་ཟེར་དུས་ཙམ་པ་ཡང་ད་ལྟ་ང་ཚོ་ད་ཐེ་མི་པ་ཟེར་ལབ་མ་རེད། ད་པཱ་ལི་རྗེས་འཇུག་དགེ་སློང་སེར་པོ་དེ་ཚོ་ཁོང་ཚོ་དེ་ལམ་སང་གོ་གི་ཡོད་རེད་བ། ད་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ཡུལ་གྲུ་མང་པོ་ཅིག་ལ་ཆིབས་བསྒྱུར་བསྐྱངས་འདུག་སེ་བྱས་ནས་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་དེང་སང་ནང་པ་ཟེར་དུས་ཙམ་པ་ལམ་སང་བོད་བརྒྱུད་ནང་བསྟན། Tibet Buddhism། ཁོང་ཚོ་ལམ་སང་དེ་འདྲ་ཅིག་སླེབས་ཀྱི་ཡོད་རེད་བ། དེ་འདྲ་ཙམ་པ་དེ་ཡིན་སྲིད་ཅིག་གི་ད་སྤྱི་ཚོགས་ནང་ལ་ཕན་ཐོགས་ཡོང་གི་ཡོད་རེད། ཁྱབ་བསྒྲགས་ཆེན་པོ་ཡོང་གི་རེད། དེ་འདྲ་ཙམ་པ་ད་ང་ཚོ་ཅིག་བླ་སྤྲུལ་དགེ་བཤེས་ཡིན་ན་འདྲ་ད་གང་ལྟར་སུ་འདྲ་བོ་ཅིག་ཡིན་ན་མི་རེ་ངོ་རེ་གི་ཐོག་ནས་ཡང་བོད་པའི་ཆོས་དང་རིག་གཞུང་པ་མི་མང་ལ་གསལ་བཤད་བྱེད་ཡ་ཁྱབ་བསྒྲགས་བྱེད་ཡ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཆོས་གཅིག་པོ་གིས་ཀྱང་མ་རེད། ད་ལྟ་ང་ཚོ་མི་རིགས་འདི་གནས་སྟངས་ཐབས་སྐྱོ་བོ་ཞེ་པོ་ཆགས་ཡོད་རེད་བ། དེ་འདྲ་ཙམ་པ་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་གལ་སྲིད་ཀྱི་སྤྱི་ཚོགས་ལ་མར་ཁྱབ་བསྒྲགས་བྱེད་ཐུབ་པ་དེ་ནང་བཞིན་གྱི་ང་ཚོ་བོད་པའི་གི་འཐབ་རྩོད་ལ་ཕན་ཐོགས་ཡོང་གི་རེད། ང་ཚོ་རྒྱབ་སྐྱོར་བྱེད་མཁན་ཡོང་གི་རེད། འོ་དེ་འདྲའི་འདྲ་བོ་ཞིག་ང་ཚོ་བོད་པ་གི་རིག་གཞུང་དང་སྐད་ཡིག་དང་འདི་ཚོ་ང་ཚོ་བོད་མིའི་སྤྱི་ཚོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པ་གི་ད་ནུབ་ཕྱོགས་རྒྱལ་ཁབ་ཁག་ན་ཡོད་པ་གི་ནང་ཆོས་ཚོགས་དེ་ཚོ་གི་ལེགས་སྐྱེས་ལབ་ན་འདྲ་རེད་བ། ག་རེ་གནང་ཐུབ་ཀྱི་ཡོད་ལབ་ན་ནི་ད་ས་གནས་སོ་སོ་ལ་བོད་རིགས་སྤྱི་མཐུན་ཚོགས་པ་དང་ནི་བོད་པ་མང་པོ་ཡོད་རེད་བ། དེ་ཚོ་གི་གཞོན་སྐྱེས་དེ་ཚོ་དང་ནི་ཆོས་ཚོགས་གང་རུང་ཡིན་ན་ཡང་དེའི་བར་ལ་འབྲེལ་ལམ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་ནུབ་ཕྱོགས་ལ་ཡོང་བྱས་ཨ་རི་ལ་ཡོང་བྱས་ལོ་16དེ་འདྲའི་འགྲོ་རེད། ས་གནས་ག་བ་འགྲོ་ན་ཡང་ཆོས་ཚོགས་མེད་ས་དང་དེ་འདྲའི་ད་བོད་པ་ཡོད་ས་ལ་ཆོས་ཚོགས་ཡོད་ཡོད་པ་འདྲ་བོ་ཆགས་འདུག་བ། དེ་འདི་ཡ་ས་ གནས་ཁ་ཤས་ལ་བོད་རིགས་ཚོགས་པ་དང་ཨ་ནི་བོད་མི་དང་ཨ་ནི་ཆོས་ཚོགས་དེ་ཚོ་དཔེ་འབྲེལ་བ་ཡག་པོ། ཨ་ནི་སྐད་ཡིག་སྒང་ནས་ཡིན་ན་འདྲ། ཨ་ནི་ག་རེ་ཡིན་ན་དཔེ་འབྲེལ་བ་ཡག་པོ། ཡ་ཁ་ཤས་ཕྱི་རྒྱལ་རང་ལ་དམིགས་ནས་མ་ཤེས་ཡ་བོད་པ་ལ་ཞེ་དྲག་དེ་འདྲའི་མེད་རྒྱུ་འདྲ་བོ་དེ་འདྲའི་འདུག་དེ་ཡིན་དུས་ཆོས་ཚོགས་ཉུང་ཉུང་ཡིན་ན་འདྲ་མང་པོ་ཡིན་ན་འདྲ་གཙོ་བོ་དེ་བོད་པ་གི་སྤྱི་ཚོགས་མཉམ་དུ་འབྲེལ་འདྲིས་བྱས། བོད་པ་གི་སྤྱི་ཚོགས་ནང་ལ་འགན་འཁུར་དགོས་ཡ། ད་ཆབ་སྲིད་ཀྱི་སྒང་ལ་ཆོས་བཤད་ནས་ཆབ་སྲིད་སྒང་ལ་འགན་འཁུར་གི་ཡོད་ན་མེད་ན། གང་ལྟར་ཨ་ནི་རིག་གཞུང་དང་སྐད་ཡིག་དང་ཨ་ནི་དེ་ཚོའི་སྒང་ནས་ཆ་ཤས་ག་ལབ་དགོས་རེད། ཆ་ཤས་ལེན་ཡ་ལ་མི་མང་ལ་གོ་སྐབས་སྤྲད་དེ་འདྲའི་མཉམ་ལས་བྱས་པ་ཡིན་ན་དེ་ང་གལ་ཆེན་པོ་མཐོང་གི་འདུག་འདི་ཧ་ལས་གལ་ཆེན་པོ་རེད་ཆེ། དམིགས་བསལ་ང་ཚོ་གཞོན་པ་ཡོད་རེད་བ། ཇེ་ནེ་རེ་ཤན་གསར་པ་ཆེད་དུ། ད་ང་ཚོ་ནང་ཆོས་གཅིག་པོ་མེད་པ་བྱས་ད་དེང་སང་འཛམ་བུ་གླིང་དཀའ་ངལ་མང་པོ་ཞེ་པོ་ཡོད་རེད་བ། སེམས་ཀྱི་དཀའ་ངལ་དང་དེ་ཚོ་ཆོས་ཐོག་ནས་ང་ཚོ་སེལ་ཡ་མང་པོ་ཞེ་པོ་འདུག་ཨ། འདི་དམིགས་བསལ་ང་ཚོ་DC་ཨེ་རི་ཡ་ལ་འདི་འདྲའི་དགོན་པ་ང་ཚོ་བོད་པ་རང་གི་དཔེ་ཆའི་ཁག་པོ་ཡིན་གྱི་འདི་འདྲ། ད་རིན་པོ་ཆེ་དེ་འགོ་ཁྲིད་གནང་དེ་ཆོས་ང་ཚོ་དམིགས་བསལ་བོད་པ་ཕྲུ་གུ་དང་སློབ་གྲྭ་ཕྲུ་གུ་དེ་ཚོ་ཞེ་པོ་ཕན་ཐོགས་ས་རེད། ལགས་སོ། སྤྱིར་བཏང་ནས་ཡང་བོད་པ་ཚོ་ཁ་ཐོར་ནས་བསྡད་ར། ལགས། རུབ་རུབ་བཟོས་ལ་ཡང་དེ་དགེ་མཚན་ ལ་ཞེ་པོ་རེད་ཤག་ད་དམིགས་བསལ་དཔེ་བཞག་པ་ཡིན་ན་ད་རིང་ང་ཚོ་ཝིག་ཨེན་ཌི་རེད་བ། ནམ་རྒྱུན་ཡིན་ན་ཨ་རི་གི་ཡིན་ན་ཨ་རི་གི་འགྲོ་སྟངས་དང་ཝིག་ཨེན་ཌི་ལ་ཚང་མ་ལ་སོ་སོ་སྒེར་གྱི་བི་ཟི་རེད། ཡིན་ནའི་ཚང་མ་ལ་ད་རིང་སོ་སོ་སྒེར་འདི་ཡོད་ཤེས། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཏེ་ཚང་མ་ལ་དེ་ཕན་ཐོགས། ང་ཚོ་རྩིས་རྒྱག་དུས་ཕལ་ཆེར་ང་ཚོ་བོད་ཡིག་སློབ་གྲྭ་ནང་ལོགས་རང་ནས་མི་མང་80 85་ཕེབས་ཤག་དེ། ལགས་སོ། ཚང་མ་ལོ་དེ་རིང་ལྟ་དུས་ཙམ་ཡ་ཕྱུ་པ་གོན་ལས་ཚང་མ་བོད་པའི་རྣམ་པ་ཤུགས་ཆེན་པོ་ཞུ་ཞིག་ཏོ། ལགས་འདི་དཔེ་ཡག་པོ་འདུག་ལ། དམིགས་བསལ་ང་ཚོ་ཕྲུ་གུ་དེ་ཚོ་ལ་ལྟ་ཡ་དེ་ཡག་པོ་འདུག་ཨ་ལ། ལགས་སོ། ནོར་བུ་ལགས་ལྟ་བུ་ཆ་མཚོན་མིན་ན་ཨ་རི་ལ་ཡ་སྐྱེས་རྒྱུ་ལ་རྒྱ་གར་ནས་སུ་རེད། ང་སྐྱེས་ས་དེ་རྒྱ་གར་སྒང་ཏོག་སི་ཀིམ་སྐྱེས་རྒྱུ་ཡིན། ལགས་སོ། ཨ་རི་ལ་ནས་ཕལ་ཆེར་ལོ་20་འགྲོ་གི་འདུག་ལ། ཨ་མ་ལགས་སོ། ལོ་མང་པོ་ཞིག་ཕྱིན་འདུག་ལགས། ཨ་ནི་སྤྱིར་བཏང་ནས་དེ་ན་ཕྲུ་གུ་ག་ཚོད་ཡིན་ན། ཕྲུ་གུ་གཅིག་ཡོད་ལ། ལགས་སོ་ལགས། ཨ་ནི་གཟའ་མཇུག་སློབ་གྲྭ་ལ་ཡང་ཕྲུ་གུ་ལྟ་ཡང་ལ་སོགས་པ་དང་རིག་གཞུང་ཐོག་ལ་ཡང་ག་འདྲ་ཞིག་གང་ན། འདི་དཔེ་ཡག་པོ་འདུག་ང་ཚོ་དམིགས་བསལ་ང་ཚོ་སློབ་གྲྭ་འདི་ད་འགོ་ཚུགས་ནས་ཕལ་ཆེར་ལོ་25་འགྲོ་བསྡད་རེད། ངའི་བུ་འདི་ད་ལྟ་གྷི་རེ་ཌི་7་པ་རེད། ད་ཁོ་རང་ཆུང་ཆུང་རང་ནས་ལོ་5་པ་ནས་དེ་དུ་བོད་སློབ་གྲྭ་འགྲོ་བྱས་སློབ་གྲྭ་བཏང་བྱས་དཔེ་ཡག་པོ་འདུག་ང་ཚོ་སི་པེ་ཤལ་ཡང་གར་ཇེ་ནེ་རེ་ཤན་ལ་སོ་སོ་སྐད་ཡིག་གཅིག་པོ་མེད་པ་བྱས་རིག་གཞུང་དང་ཨ་ནི་ཁོ་རང་ཚོ་གཅིག་ཡོད་རེད་བ། འདི་དཔེ་ཡག་པོ་འདུག་ལ། ཕྲུ་གུ་སྤྱིར་བཏང་ནས་སློབ་གྲྭ་གཟའ་མཇུག་སློབ་གྲྭ་བཏང་ཡ་དེ་སྐད་ཡིག་གཅིག་པོ་མིན་པ་བྱས་སོ་སོ་ངེད་ཀྱི་ང་ཡོང་ས་སྐྱེས་ས་ཀྱི་རིག་གཞུང་དང་བྱུང་ས་ཀྱི་ག་ས་མི་རིགས་དེ་འདྲ་རུ་ཅིག་ཡིན་བསམ་ཁོ་རང་ཚོ་ཚོར་བ་སྤྲད་ཡོང་སྟེ། སླེབས་ཀྱི་འདུག་ཧན་ཐོ་རེ་སླེབས་ཀྱི་འདུག་སྔོན་མ་ཡིན་ན་ང་ཚོ་སློབ་གྲྭ་བཏང་ཡ་གནས་དང་སློབ་གྲྭ་མཇལ་ལྟར་ཁྱད་པར་ཤུགས་ཆེན་པོ་ཞིག་འདུག་དམིགས་བསལ་སོ་སོ་ཞེན་ཁོག་བྱས་སོ་སོ་ལུང་པ་ལ་འདི་ཚོ་ཞེ་པོ་ཅིག་སླེབས་ཀྱི་འདུག་ལ། ང་ཚོ་སློབ་གྲྭ་གི་ད་སློབ་གྲྭ་དཔེ་ཡག་པོ་རེད། སློབ་གྲྭ་གི་ད་སློབ་སྦྱོང་གཅིག་པོ་མེད་པ་བྱས་ཕྲུ་གུ་འདི་ཚོ་ལི་ཌར་ཤིབ་ཀོ་ལི་ཊི་ཌི་ཝེ་ལོབ་བྱེད་འདུག་བྱས་ད་དམིགས་བསལ་ད་ལོ་ལྟ་བུ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་གདུང་ལ་ཁོང་ཚོ་ཌི་བེ་ཊི་ཨོར་ག་ནའི་ཛི་བྱས་ང་ཚོ་བོད་པ་ཡིན་གལ་ཆེན་པོ་ག་རེ་ཡིན་པས་ག་ཅི་ནས་འདི་ཚོ་དཔེ་བགྲོ་གླེང་ཡག་པོ་གནང་ཕྲུ་གུ་ཚོ་ཞེ་པོ་ཕན་ཐོགས་པོ་འདུག་ང་ད་ལྟ་བྱང་ཨ་རིའི་ནིའུ་ཡོག་དང་ནིའུ་ཇེར་སི་ཨ་ནི་མདོ་སྨད་ས་གནས་ཀྱི་ཚོགས་གཙོ་ཡིན། མིང་ལ་ཨ་རིག་འགྱུར་མེད་ལབ་ཀྱི། ལགས་སོ། ཨ་ནི་ཐག་རིང་པོ་བཞུགས་ནས་ཕེབས་དོ། ང་ཆེད་མངགས་དེ་རིང་གི་རྭ་རྒྱ་ཐེག་ཆེན་ནང་བསྟན་ག་ཚོད་ལྟེ་གནས་ཁང་གི་དེ་ལ་ཡ་ཆོས་ཚོགས་གསར་པ་དབུ་འབྱེད་ཐོག་ལ་ཕེབས་ཡིན་ན། ལའོ་ཡིན། ལགས་སོ། ཨ་ནི་དེ་རིང་སྤྱི་ཡོངས་ནས་ཁྱེད་རང་གིས་ག་རེ་རུ་གཟིགས་ཡིན་ན། སྤྱི་ཡོངས་ནས་ད་ད་ལྟ་དེ་རྭ་རྒྱ་ཐེག་ཆེན་ནང་བསྟན་སྲི་ཞུ་ཁང་དེ་ཨ་ནི་རིན་པོ་ཆེ་གི་ད་ཉེ་བའི་ལོ་ཁ་ཤས་གོང་ནས་བཙུགས་ཡོད་རེད། ད་འདི་ཆ་ལ་ཨ་ནི་ད་ལྟ་དེ་ཁང་པ་ད་འདི་ཚོ་གསར་ཉོ་བྱས་ས་ཆ་གསར་ཉོ་བྱས་ཨ་ནི་དེ་རིང་འདི་ལ་ཨ་ནི་མཛད་སྒོ་དངོས་སུ་འདི་བྱས་ཡོང་དུས། ཕྱོགས་གཅིག་ནས་འདི་ལ་ཨ་ནི་མི་ཡང་མང་པོ་ཕེབས་ཤག་ཨ་ནི་རིན་པོ་ཆེ་གཙོས་པའི་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་ཡང་མང་པོ་ཕེབས་ཤག་ལྷག་པར་དུ་འདི་ལ་ད་ད་ལྟ་འདི་ཝར་ཇི་ནི་ཡ་གི་ཕྱོགས་འདི་བ་ལ་ཨ་ནི་འདི་ལྟ་བུའི་ཨ་ནི་ནང་བསྟན་སྲི་ཞུ་ཁང་འདི་འདྲའི་ཆེན་པོ་ཅིག་སྒོ་འབྱེད་བྱེད་ཐུབ་པ་དེ་ལ་སོ་སོ་འདྲ་བོ་ཡིན་ན་དཔེ་དགའ་བོ་བྱུང་། དེ་རིང་སྤོབས་པ་ཡང་དཔེ་མང་པོ་སླེབས་ཤག་ལགས་སོ། སྤྱིར་བཏང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་བཀའ་སློབ་ཕེབས་ཀྱི་འདུག་ང་ཚོ་དགེ་བཤེས་ལགས་ཚོ་ད་གྲྭ་ཚང་ལ་ཡང་སློབ་གཉེར་རྒྱ་ཆེན་པོ་མཛད་བྱས་ད་དེ་མི་རིགས་གཞན་པ་ལ་ཡང་ཕན་ཐོགས་བྱེད་ཐུབ་ཡ། ག་ཚོད་རེད། བོད་ཀྱི་ནང་བསྟན་གཞུང་ལུགས་དེ་གཏིང་ཟབ་པོ་ཞེ་དྲག་རེད། དེ་ནས་སོང་ཙང་ཕྱི་རྒྱལ་ཁག་ལ་ཡ་ང་ཚོ་ཆོས་ཚོགས་བཙུགས་ཡས་དང་བོད་པའི་རིག་གཞུང་གི་ལྟེ་གནས་བཙུགས་ཡས་དེ་གལ་ཆེ་ལོས་ག་རེ་རེད་ཟེར་གྱི། ད་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ཕ་གི་ད་ལྟ་དེ་ཕ་གི་འདྲ་བོ་ཡིན་ན་ད་ག་རེ་ཟེར་དགོས་རེད། ཕ་གི་ལ་རྒྱ་བལ་འབྲུག་གསུམ་གཙོས་ད་ང་ཚོ་ད་ལྟ་དེ་དགོན་པ་ཁག་གི་དགོན་ལག་གི་ད་ལྟ་དེ་གྲྭ་ཚང་དེ་ཚོ་མང་ཆེ་བ་ཅིག་ཕ་གི་ལ་འདུག་བ། ཨ་ནི་ད་རེས་འདི་ཡོང་དུས་མིན་ན་འདི་ལ་ཨ་ནི་ད་གིན་དབྱིན་ཇི་དེ་འདྲས་མང་པོ་ཕེབས་ཤག་འདི་རྒྱ་མི་ཡང་མང་པོ་སླེབས་འདུག་འདི་འདྲས་ལྟ་ཡོང་དུས་སོ་སོའི་ནས་ཅིག་ད་ང་ཚོ་ཨ་ནི་ཕྱི་རྒྱལ་གྱི་ལུང་པ་འདི་འདྲ་ཅིག་ནང་ལ་སླེབས་བསྡད་ཡོད་དུས་ཨ་ནི་ཅིག་བོད་པ་ཚང་མ་རུག་རུག་བྱེད་ས་གཅིག་པུ་ཙམ་ཟིག་མ་ཡིན་པ་ང་ཚོ་ད་ལྟ་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་ད་མུ་མཐུད་ནས་འཛམ་བུ་གླིང་སྒང་ལ་ཕར་དར་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་འདི་ལྟ་བུའི་ཨ་ནི་རིག་གཞུང་ཁང་འདི་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་འདི་ལ་བརྟེན་ནས་ཁོ་རང་ཚོ་ཡིན་ནའི་འདིའི་སྒང་ནས་ཨ་ནི་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་ཨ་ནི་སྙིང་པོ་དེ་ཚོ་ལེན་ཐུབ་ཡ་ལ་སོགས་པ་འདི་འདྲའི་དགེ་མཚན་མང་པོ་འདུག་བ། དེ་འདྲ་འདྲ་བོ་ཅིག་གལ་ཆེན་པོ་མཐོང་སོང་། ལགས་སོ། ཁྱེད་རང་ཨ་མི་རི་ཀ་ལ་ཡ་ག་དུས་ཕེབས་ཡིན་ན། ང་ཨ་རི་ལ་ཡོང་ནས་ད་ལོ་10་འགྲོ་སོང་། ལགས་སོ། སྤྱི་ཡོངས་ནས་ཁྱེད་རང་ཨ་རི་ནང་སླེབས་ནས་འགྱུར་བ་ཆེ་ཤོས་ཤིག་ག་རེ་ཕྱིན་ན་མི་ཚེ་ནང་། ད་ང་སྒེར་གྱི་ལབ་གི་ཡོད་པས་ཡང་ན། སྒེར་གྱི། སྒེར་གྱི་ད་འགྱུར་བ་ཆེ་ཤོས་དེ་ད་ང་ངོ་མ་རྡ་རམ་ས་ལ་ཡོད་པའི་སྐབས་སུ་སོ་སོ་འདྲ་བོ་ཅིག་ཡིན་ན་ཨ་ནི་སྐབས་དེ་དུས་ང་ཡི་གསར་འགོད་པ་རེད། ཨ་ནི་ཚགས་པར་ད་དེ་འདི་འདྲ་གི་རྩོམ་སྒྲིག་པ་ཡི་མང་པོ་ཅིག་ཚར་རེད། བོད་ཀྱི་རིག་གཞུང་གི་སྒང་ལ་ད་ཤུགས་དགའ་རོ་ཅིག་བརྒྱབ་ཚར་བའི་ཁུལ་རེད། ཨ་ནི་འདི་ལ་སླེབས་དུས་དང་པོ་སླེབས་དུས་ཅིག་མི་སུ་ཡིན་ན་ཨོ་ད་ང་རང་སོ་སོ་ཅིག་རྩོམ་འབྲི་ཡ་གི་ཅིག་དམིགས་ཡུལ་ཅིག་ཡོད་རེད། ཀུན་སློང་ཅིག་ཡོད་རེད། དེ་ཅིག་བློས་མ་བཏང་ནས་མུ་མཐུད་ནས་ཅིག་མཇུག་འདྲ་བོ་ཅིག་སྐྱོང་དགོས་བསམ་བསམ་འདྲ་བོ་ཅིག་འདུག་བ། འདི་སླེབས་དུས་ནང་བཞིན་གི་ད་ཅིག་ཁོར་ཡུག་མ་འདྲ་ཅིག་ནང་སླེབས། ཨ་ནི་ཡང་དེ་དང་པོ་སླེབས་སུ་ལྟ་བ་ལ་རྦད་དེ་ཅིག་ཕྱི་ནང་གཉིས་ཆ་ནས་ཅིག་གནོན་ཤུགས་མང་པོ་ཅིག་སླེབས་བསྡད་ཀྱི་འདུག་འཚོ་བ་ཡིན་ན་རེད། ཨ་ནི་ཅིག་གང་ཅིའི་ཐད་ནས་ཅིག་ལས་ཀ་ཡིན་ན་རེད། དེ་ཅིག་འདུག་མིན་ན་ཨ་ནི་འགྱུར་བ་ཆེ་ཤོས་དེ་ད་སོ་སོ་གི་སྔོན་མ་ནང་བཞིན་གི་བསམ་རྒྱུ་དེ་ལས་སླ་བོ་མཇུག་སྐྱོང་ཐུབ་གི་མི་འདུག་བ། ད་ང་ཚོ་འདི་སླེབས་རྒྱུ་ད་མི་མང་ཆེ་གི་ད་ག་རང་རེད། དེ་ཅིག་ཤིའུ་ཤིའུ་ལབ་ས་སྐྱེ་ཡོད་མ་རེད། ཁོར་ཡུག་རང་གི་ཁོ་འགྲོ་དགོས་དུས་དེ་འདྲ་རང་ཆགས་འགྲོ་གི་འདུག་བ། དེ་བྱས་ནས་ད་ངའི་འགྱུར་བ་ཆེ་ཤོས་དེ་ད་ག་རང་དེ་རེད། སོ་སོ་གི་དམིགས་ཡུལ་ནང་བཞིན་ཅིག་འགྲུབ་མ་ཐུབ་ཅིག་ཡོད་ར། ད་ཡིན་ན་ཡང་འདི་སླེབས་དུས་ཡང་འཚོ་བ་གི་འགྱུར་ལྡོག་གཞན་པ་ཅིག་གི་སྒང་ནས་ཡང་ཅིག་སོ་སོའི་འཚོ་བ་གི་མཐུན་རྐྱེན་དེ་ཡང་ཡག་པོ་ཆགས་འགྲོ་གི་འདུག་བ། འོ་དེ་འདྲ་འགྲོ་ཅི་རེད། ལགས་སོ། སྤྱིར་བཏང་ནས་ཕྱི་རྒྱལ་ཁག་ལ་ཡང་བོད་པའི་གི་རིག་གཞུང་དང་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་སྟངས་དེ་ག་འདྲ་རུ་བྱས་ན་ཡག་ང་རང་འདྲ་བོ་བྱས་ན་ང་འདི་ལ་ད་ལྟ་སྤུ་གུ་གཉིས་ཡོད། ངའི་སྤུ་གུ་གཉིས་ཆ་འདྲ་བོ་བྱས་ན་ཨ་ནི་བོད་སྐད་དཔེ་ཡག་ཐག་ཆོད་ཤེས་ཀྱི་ཡོད། ཨ་ནི་ཁོ་གཉིས་བོད་ཡིག་སྐད་ལ་གང་འཚམ་ཞིག་ཤེས་ཀྱི་ཡོད། ད་ནི་ཕ་གིའི་བོད་ཡིག་སློབ་གྲྭ་བཏང་དེ་འདྲ་བཏང་བསྡད་ཀྱི་ཡོད། དེ་ནི་ཅིག་གཞས་ཞབས་བྲོ་འཁྲབ་ས་ནས་བཏང་བསྡད་ཀྱི་ཡོད། ད་ང་ཚོའི་རིག་གཞུང་ལབ་ན་རེད། ག་རེ་ལབ་ན་རེད། ང་ཚོ་ད་མ་འོངས་པ་བོད་འདི་མུ་མཐུད་ནས་གནས་དགོས་ཀྱི་ཡོད་ན་ང་ཚོ་སྐད་དང་ཡི་གེ་དེ་དང་པོ་དེ་གནས་དགོས་ཀྱི་ཡོད་ར། སྐད་དང་ཡི་གེ་རྩ་བ་བྱས་ནས་ཨ་ནི་དེ་ད་ཁོ་རིག་གཞུང་ཆ་ཚང་ད་ཅིག་བདག་གཉེར་ཅིག་བྱེད་དགོས་ཀྱི་ཡོད་ར། དེ་བྱེད་དུས་ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་མི་ཚང་རེ་རེ་སོ་སོ་དང་པོ་དེ་སོ་སོ་ཕ་མ་ནས་འགོ་བཙུགས་ནས་ནང་མི་ལ་འགན་འདུག་ནང་མི་སོ་སོ་གི་འགོ་བཙུགས་ནས་ཨ་ནི་ཕར་རྒྱ་སྐྱེད་པའི་འགྲོ་བ་ཡིན་ན་ང་ཚོ་ད་མི་རིགས་གནས་ཐུབ་ཀྱི་རེད་མ་ཤེས། ད་ཕྱི་རྒྱལ་ནས་ངས་ག་རེ་དོ་སྣང་བྱུང་སོང་། ང་ཚོ་སྤུ་གུ་གཅིག་སློབ་གྲྭ་གཅིག་ལ་བཏང་ནས་གཟའ་ཉི་མ་གི་སློབ་གྲྭ་གཅིག་པོ་ད་གཟའ་མཇུག་མ་ཤེས་འགྲོ་ཡ་རག་གོ། གཟའ་མཇུག་སློབ་གྲྭ་གཅིག་པོ་གི་རྦད་དེ་བོད་པ་རང་བཟོ་གི་ཡིན་ལ་ད་དེ་ཁག་པོ་ཞིག་རེད། ནང་མི་སོ་སོ་ནས་འགོ་བཙུགས་དགོས་ཀྱི་འདུག་དེ་འཛུགས་ཐུབ་པ་ཡིན་ན་ང་ཚོ་ཨ་ནི་མི་རིགས་ད་ལྟ་དེ་སུ་གནས་ས་རེད། ལགས་སོ། ལགས་སོ། ཡིན་ན། ཡིན་ན། ཡ། བྱང་ཆུབ་ཀྱི་སེམས་ཀྱི་རྟེན་མི་ཆགས་ཐལ། ཨ་མ་ཆགས་གོ། ཨ་མ་ཆགས་གོ། དེ་ཡིན་ན། ཅི་ཆགས་ཀྱི་གོ་ཡིན། དེ་ནི་གོ་མ་རེད་ཡ། བྱས་ཙང་མ་ཅིག་གི་ད་མི་མང་པོ་ཡོད་རེད་བ། ང་རང་ཚོ་ཁ་ལས་ཁ་ཆགས་ཀྱི་ཡོད་རེད། ལ། མི་དུད་འགྲོ་ལ་སྐྱེ་བ་ཡོད་རེད། དམྱལ་བ་ལ་སྐྱེ་བ་ཡོད་རེད་ཟེར་མི་དེ་ཆབ་སྲིད་པ་མ་འོ་ཆབ་སྲིད་པ་མ་རེད་བ། ད་ག་ནང་བཞིན་གྱི་མི་དང་ལྷ་ཡིན་ན་ཡང་མི་དང་ལྷ་ཡིན་ན་ཡང་སྐྱེ་བ་ཡོད་རེད་གསུངས་པ་མ་གཏོགས་སྐྱེ་བའི་ཁྱབ་པ་ཡོད་མ་རེད་བ། ད་སྐྱེ་གི་ཡོད་པའི་རྒྱུ་མཚན་དེ་ལ་ཁྱབ་འོ། འོ་ཡ། ད་ཅི་སྐྱ་ཅི་སྐྱ་ད་ཡིན་ད་ཆོས་ལུགས་ཆེན་པོ་བྱེད་དགོས་རེད་ད། ད་ཡིན་ད། ད་ཡིན་ད། ད་མ་ཡིན་པ་ད་ཟེར་བ། ཡ། ག་རེ་ཟེར་ན་ར་མ་དང་ལུགས་མ་དེ་ཚོ་གི་རྒྱུད་ལ་བྱང་ཆུབ་མ་དང་བྱང་ཆུབ་ཀྱི་སེམས་ས་གི་རྒྱུད་དེ་ཡིན་གསུངས་ཚར་བ། ད་ཡིན་ཚར་ཡིན་ཚར་དུས་ཙམ་པ་རེད། དུད་འགྲོ་ཡིན་ན་ཡ་བྱང་ཆུབ་ཀྱི་སེམས་ས་གི་རྒྱུད་དེ་ཡིན་པ་མ་ཆོད་ཤོག་མ་ཆོད། ད་ཆོད་ཤོག་མ་ཆོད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 ། མ་ཚོགས་ཀྱི་དུད་འགྲོ་དེ་དགོས་མ་རེད་ཟེར། ཡ་ད་འོ་ན་འོ་ན་འོ་ན་ཕྱི་ལོགས་ཀྱི་ར་མ་དེ་ཚོ་གི་རྒྱུད་ལ་ཡ་མཐུན་རྐྱེན་ཆ་ཚང་ཚང་། ཡ་མཐུན་རྐྱེན་མ་ཚང་མཁན་གྱི་ཡ་ར་མ་ལུགས་མ་གཞན་དག་གི་ཡོད་སྲིད་དུ། ཕྱི་ལོགས་ར་མ་དེ་ཚོ་རྒྱུད་ལ་མཐུན་རྐྱེན་ཚང་ག་འདྲ་ཚང་། ཚང་གི་ཚང་གི་ད་མ། ད་ཡིན་ན་སྐད་ཆ་ལ་སྐད་ཆ་མེད། མི་རིགས་རིན་པོ་ཆེ་གི་གླིང་ག་ན་ལྟ་ཡོང་དུས་ར་དང་ལུག་དེ་ཚོ་གི་རྒྱུད་ལ་ར་དང་ལུག་དེ་ཚོ་ཡ་བྱང་ཆུབ་ཀྱི་སེམས་སྐྱེ་བའི་རྟེན་ཡིན་པ་ཚང་བ་དེ་ག་འདྲ་ཚང་དགོས། ཚང་བ་དེ་ཚོ་ཁོ་རང་རྒྱུ་རྐྱེན་ངོ་མ་སོང་ལྟ་གི་རེད། ཨ་རེད། བྱང་ཆུབ་ཀྱི་གདམས་ངག་ནོར་བ་ལ་སོགས་པའི་རྒྱུ་ཚང་བ་སྔོན་དུ་སོང་སོང་མཁན་ཡོད་རེད་མ་སོང་མཁན་ཡོད་རེད། བྱང་ཆུབ་སེམས་སྐྱེ་ཡོད་རེད་ཟེར། བྱང་ཆུབ་སེམས་སྐྱེ་མ་ལྟ་བས། བྱང་ཆུབ་སེམས་ད་ག་ནས་ལྟ་བ་རིང་ལ་ཨ་ཅོ་ཀྲོ་ཀྲོ་མ་རེད། ད་ཨ་ཅོ་ཀྲོ་ཀྲོ་བྱེད་ཀྱི་འདུག་བས་ལྟ་དགོས་རེད་བས། སྣ་ཁུང་གི་དྲི་མ་སྣོམ་གྱི་འདུག་བས་ལྟ་དགོས་རེད། འདི་ཅིའི་ཕྱིར་ར། བྱང་ཆུབ་སེམས་ཕྱིར་ར། མ་མ་མ་མ། བྱང་ཆུབ་ཀྱི་སེམས་ཀྱི། བྱང་ཆུབ་སེམས་ཀྱི་རྟེན་མ་ཡིན་ཟེར་གི་རེད་ད། བྱང་ཆུབ་སེམས་ཀྱི་རྟེན་ཡིན་པ་ལ། བྱང་ཆུབ་སེམས་ཀྱི་རྟེན་ཡིན་པ་ལ། ཕྱི་ལོགས་ཀྱི་དུད་འགྲོ་དེ་ཚོ་ཆོས་ཅན། མི་དགེ་ར་བ་ནི་བཏགས་བྱང་ཆུབ་ཀྱི་ར་ལུག་ཆོས་ཅན། བྱང་ཆུབ་ཀྱི་སེམས་སྐྱེ་བའི་རྟེན་མ་ཡིན། མ་ཡིན་ཟེར་གྱི་ཡིན་པ་ཐལ། ཨོ་དེ། མ་ཡིན་ན་ཆ་ཅན། སྐྱེ་ཡ་ཡོད་ལ་རྟེན་མ་རེད་ལ། སྐྱེ་ཡ་ཡོད་ཟེར་ཡ་དེ་གང་ཟག་ཡིན་ན་སྐྱེ་ཡ་ཡོད་པ་ཁྱབ་ཆེ། གང་ཟག་ཡིན་ན་སྐྱེ་ཡ་ཡོད་པ་ཁྱབ་ཆེ། ཁམས་གསུམ་འགྲོ་བ་རིགས་དྲུག་ག་འདྲ་ཡིན་ན་ཡང་རུང་བྱང་ཆུབ་སེམས་སྐྱེ་ཡ་ཡོད་པ་ཁྱབ་ཆེ། བྱས་ཙང་བྱང་ཆུབ་སེམས་སྐྱེ་བའི་རྟེན་གྱི་ཆ་དང་། ཅི་ཕྱིར། བྱས་ཙང་ཡོད་སྐྱེ་ཡ་ཡོད་ཟེར་ཡ་དེ་གི་སྐྱེ་བའི་རྟེན་ཆ་ཚང་འདུག་བ། མ་ཡིན་ན་ཆ་ཅན། ད་མ་ཡིན་ད་ད་བྱང་ཆུབ་ཀྱི་སེམས་སྐྱེ་བའི་རྟེན་ཡིན་ཟེར་ཡ་དེ་རྟེན་དེ་ལ་ཁྱད་ཆོས་ག་རེ་ཚང་འདུག་ཨོ། བྱང་ཆུབ་ཀྱི་སེམས་རྟེན། བྱང་ཆུབ་སེམས་ཀྱི་སེམས་རྟེན་འདུག་བ། ཨོ་འདི་རྒྱུད་ལ་འཁྲུངས་པ་ཅིག་ཡིན་དགོས། ལགས་སོ། ཨ་ནི། ད་ད་ག་རང་རེད་ད། ཝ་ཅི་ཁ་ཅེ་ན་ན་ད་ཏེ་ཁོ་བསམ་གཏན་འོ་ལགས་སོ། ཡ་ཞི་གནས་ཐོབ་པའི་གང་ཟག་ཡིན་ན། ཡ་བྱང་ཆུབ་ཀྱི་སེམས་སྐྱེ་བའི་ལུས་རྟེན་ཡིན་པའི་ཆ་དང་། ཅི་ཕྱིར། ཅི་ཕྱིར། ཅི་ཕྱིར་ན་ཆ་དེ། རིན་པོ་ཆེ་བསམ་གཏན་སེམས་རྟེན་ག་རེ་སོང་། བྱང་ཆུབ་སེམས་ཀྱི་སེམས་རྟེན་ལ་ཡོད། སེམས་རྟེན་དེ་ཡོད་དགོས་རེད་ཟེར་ལ་ཡིན་པ། ཨོ་ལོ་ལོ། བསམ་གཏན་གྱི་ཉེར་བསྡོགས་ཡོད་ཚར་ཟེར་ན་སེམས་རྟེན་ཡོད་ཚར་ཞིག་ག་ཁྱབ་རེད། ཚོད་ཀྱང་མ་ར། ག་ཁྱབ་རེད་ཝེ། ཉན་ཐོས་དགྲ་བཅོམ་པ་ཆོས་ཅན། མ་རེད་མ་རེད་དེ་དེ། ཨ་ཀྱ། སེམས་རྟེན་ཡོད་དགོས་ཤེས་པའི་སེམས་རྟེན་མ་དག་གི་སེམས་རྟེན་དེ་ག་རེ་རེད། ཨོ། སྙིང་རྗེ་ཆེན་པོའི་མ་དག་གི་རོ། མ་དག་གི་སེམས་ཅན་རེད་ལ། སྙིང་རྗེ་ཆེན་པོའི་སེམས་ཉེར་བསྡོགས་ཆེན་པོར་ལྟ་བས་མ་དག་ལ་མ་རེད། སྙིང་རྗེ་ཆེན་པོའི་སེམས་ཉེར་བསྡོགས་ཆེན་པོར་ལྟ། ད་གིན་དྲི་བ་དང་པོ་ཁོ་རང་ག་རེ་ཟེར། སེམས་རྟེན་ཟེར་དུས་ཨོ་ཡ། སེམས་རྟེན་ཟེར་དུས་ཙམ་པ་ནི་ག་རེ་བཞག་དགོས་རེད་ཟེར་ན་ཉེར་བསྡོགས་བཞག་དགོས་རེད་ཟེར། ཉེར་བསྡོགས་ཡིན་གྱི་ཚད་ལ་སེམས་བསྐྱེད་ཡིན་ན་མ་རེད། ཉེར་བསྡོགས་ཡིན་ཚད་ཙམ་པ་སེམས་བསྐྱེད་མ་ཡིན་ན་མ་ཡིན། མ་ཡིན། ཉེར་བསྡོགས་དེ་ཆོས་ཅན་སེམས་རྟེན་ཡིན་པའི་ཕྱིར། སུས་གསུངས་ཏེ། མ་ཡིན་མ་ཡིན་མ་ཡིན། སེམས་རྟེན་ཡིན་པའི་ཕྱིར། ཉེར་བསྡོགས་དེ་ཆོས་ཅན། བྱང་ཆུབ་སེམས་ཀྱི་སེམས་རྟེན། འོ་ཡ། རྟགས་མ་གྲུབ། འོ་ཡ་དེ་ཨ། དེ་སི་དེ་ཨ། རྒྱས་པ་ནི་དེ་སི་དེ་ཨ། ཡ་བསམ་གཏན་གྱི་ཉེར་བསྡོགས་དེ་ཡང་ཆོས་ཅན་བྱང་ཆུབ་ཀྱི་སེམས་ཀྱི་སེམས་རྟེན་མ་ཡིན། མ་ཡིན་མ་ཡིན། བསམ་གཏན་གྱི་དངོས་གཞི་དེ་ཡང་ཆོས་ཅན་བྱང་ཆུབ་ཀྱི་སེམས་ཀྱི་སེམས་རྟེན་མ་ཡིན་པར་ཐལ། འདོད་ལ། མ་ཡིན་ན། ཡ་བྱང་ཆུབ་ཀྱི་སེམས་དེ་དང་ག་རེ་ཟེར། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཆོས་ཅན། ཡ་ཁྱོད་ཀྱི་སེམས་རྟེན་དེ་ག་རེ་བཞག་དགོས་རེད་ཟེར་དུས་ཙམ་པ་ནི། ཡ་མ་མཐའ་དེ་ལ་བསམ་གཏན་གྱི་ཉེར་བསྡོགས་བཞག་དགོས་རེད་ཟེར་མ་ཡིན་པར་ཐལ། བཞག་མ་དགོས་དེ་ཅིའི་ཕྱིར། བཞག་དགོས་རེད་མ་ཡིན་ཟེར་རྒྱུ་ཡིན་པར་ཐལ། ཁྱབ་མ་རེད་དེ་ཚོ་ཁྱབ་པ་ཡོད་མ་རེད། བཞག་དགོས་རེད་མ་ཡིན་ཟེར་རྒྱུ་ཡིན་པར་ཐལ། བཞག་དགོས་རེད་མ་ཡིན་ལབ་ནས་ཁྱབ་པ་ཡོད་མ་རེད་ཟེར། མ་ད་མ་རེད་མ་རེད་དེ་ལ་ཅིག་ཁྱབ་པ་ཡོད་མ་རེད། བཞག་དགོས་རེད་དེ་བཞག་ཡ་དེ་དེ་བཞག་དགོས་རེད་ཡིན་པར་ཐལ་ཟེར་དུས་ཅི་ཞིག་ཟེར་རྒྱུ་ཡིན་པར་ཐལ། འདི་ཚིག་ཙམ་རེད། ཚིག་ཙམ་རེད། ཚིག་ཙམ་རེད། ད་ཡིན་ད། འོ་ཡ། དེ་ཐེག་ཆེན་སེམས་བསྐྱེད་སེམས་རྟེན་ཡིན་པར་ཐལ་ཟེར། སུ་མ་ཡིན་ཟེར། མ་ཡིན་མ་ཡིན། བཞག་དགོས་རེད་ཟེར་ན། ཐེག་ཆེན་སེམས་བསྐྱེད་སེམས་རྟེན་ག་རེ་བཞག་དགོས་རེད་ཟེར་ན་ཉེར་བསྡོགས་བཞག་དགོས་རེད་ལ། འོ་ན་དེ་ཟེར་ད། འོ་ན་དེ་ཟེར་ད། འོ་ན་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཀྱི་སེམས་རྟེན་དེ་ཆོས་ཅན། བསམ་གཏན་གྱི་ཉེར་བསྡོགས་དེ་མ་ཡིན་གསུངས་ཚར་སོང་ཨ། བསམ་གཏན་གྱི་ ཉེར་བསྡོགས་དེ་ཐེག་ཆེན་སེམས་བསྐྱེད་མ་ཡིན་ཟེར། དངོས་གཞི་མ་ཡིན་མ་ཡིན། དངོས་གཞི་དེ་མ་ཡིན་གསུངས་ཚར་སོང་ཨ། དངོས་གཞི་དེ་མ་ཡིན་གསུངས་ཚར་སོང་ཨ། འོ་ཡ། ད་མ་ཡིན་གསུངས་ན་ཟེར་བ། ཡ་འོ་ལགས་སོ། ཡ་དེ་འདྲ་བའི་མ་དེ་ད། ཡ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཀྱི་སེམས་རྟེན་དེ་ལ་ལམ་མ་ཞུགས་ལ་ཡོད་དགོས་པ་མ་ཡིན་པར་ཐལ། ཅི་ཕྱིར། ལམ་མ་ཞུགས་ལ། ལམ་མ་ཞུགས་ལ་ཡོད་པའི་ཕྱིར། ཡོད་པའི་ཕྱིར། བྱས་ཙང་ལམ་མ་ཞུགས་ལ་ཡོད་པའི་ཕྱིར་ཞེས་པའི་དེ་འདྲ་བའི་ཁྱབ་འཇུག་གི་དེ་འདྲ་བའི་སེམས་རྟེན་དེ་ཁུར་ཤོག་ཨོ། བྱང་ཆུབ་སེམས་སྐྱེ་ཁ་མེད་གང་ཟག་དེའི་རྒྱུད་ཀྱི་ཉེར་བསྡོགས་དེ་ཆོས་ཅན། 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 ཨོ་ཡ། ཡ་བྱང་ཆུབ་ཀྱི་སེམས་ཀྱི་སེམས་རྟེན་ཡིན་པར་ཐལ། དེ་ཆོས་ཅན། ཡ་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་མ་ཡིན་པར་ཐལ། ཅི་ཕྱིར། ཡིན་ད་ཁྱེད་གཉིས་ཀ། ཅི་ཕྱིར། མ་ཡིན་པར་ཐལ། སེམས་རྟེན་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། སེམས་རྟེན་དེ་ལ་རྒྱུ་འབྲས་མ་ཡིན་པ་ཅིག་མི་དགོས་པར་ཐལ། ད་ཐུང་། འོ་ཡ་ཁ་ཡུལ་ལ་རྒྱ་ཤུག་བསྟན་པ་ལྟར་མ་ཡིན་ནོ་ཟེར་དུས་ག་རེ་ཟེར་བ་རེད། ཡིན་ད། སེམས་རྟེན་དེ་ལ། སེམས་རྟེན་དེ་ལ་རྒྱུ་དང་འབྲས་བུའི་རྟེན་སུ་དེ་མ་རེད། མ་ཡིན། ཁ་ཡུལ་ལ་རྒྱ་ཤུག་བསྟན་པ་ལྟར་ནི་མ་ཡིན་ནོ། ལམ་དེ། ཡ་མ་གལ་ཏེ་ད། མྱུ་གུ་ལ་ས་བོན་བསྟན་པ་ལྟར་ནི་མ་རེད། ཨོ་ནི་མོ་ཅིག་ག་རེ་རེད། བསྟན་པ་རྟེན་གྱི་ངོར་སོང་བ་ཞིག་དགོས་མ་ཡིན་པ། འོ་དེ་ད། ལམ་དེ་ས་དེའི་ངོར་སོང་ཟེར་ཏེ་འགྲེལ་བཤད་རྒྱབ་ཀྱང་ས་དེ་སོང་བ་ཡོད། འོ་ན་རིན་པོ་ཆེ་སུས་སུ་ལབ་པ་རེད། རིན་པོ་ཆེ་ད་ཐག་ཏུ་སུ་ལབ་པ་རེད། དེ་ལྟ་བུའི་ལམ་མ་ཞུགས་གང་ཟག་གི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ཆོས་ཅན། ཡ་བྱང་ཆུབ་ཀྱི་སེམས་དེ་ཆོས་ཀྱི་ངོ་བོ་སོང་བ་ཡོད་ཐལ། ཅི་ཕྱིར། ཡོད་ཡིན་པ་དང་ཆོས་དེ་སེམས་དེ་ཡིན་ནོ། ཁྱབ་པ་ཞུ་བ་ཡིན་པར་ཐལ། ལམ་དེ་ས་དེ་ལ་བརྟེན་པ་དེ་ལམ་དེ་ས་དེའི་ངོ་སྐྱེ་དགོས་ཤག་ངོ་སྐྱེ་དགོས་ལྟ་མ་འགྲོ། འོ་ན་ཁྱོད་དཔེ་ཆ་འདོན་པ། དཔེ་ཆ་གི་ཡ་ཡ་ཡ། ཁྱེད་རིན་པོ་ཆེ་བསྟན་པ་ཡིན། འོ་ཡ། འདི་གི་མགོ་འགྲེལ་བཤད་འདི་འདྲ་མ་རེད། འདི་འདྲ་རྒྱབ་པ་འདི་འདྲ་མ་རེད། ལམ་དེ་ས་དེ་ལ་བརྟེན་པ་ལས། ས་དེའི་ངོ་བོ་སྐྱེས་པ་ལ་ཞེན་མི་བྱེད། ཁ་ཡུལ་ལ་རྒྱ་ཤུག་བསྟན་པ་ལྟར། ས་བོན་ལ་མྱུ་གུ་བསྟན་པ་ལྟར་མ་ཡིན་ནོ། ཞེས་གསུངས་པའི་ཕྱིར་ཡང་རིན་པོ་ཆེ། ཁྱབ་པ་མ་བྱུང་། སེམས་ཅན་ལ་དམིགས་པའི་སྙིང་རྗེ་ཞིག་ཡོད་ཅེ་ན་བྱང་ཆུབ་ཀྱི་སེམས་ཀྱི་སེམས་རྟེན་མ་ཡིན་པར་ཐལ། འོ་ཆ་དེ་ལ་ད་མར་རྒྱས་པར་ནི་ཡང་ལོག་ཆ། མ་ཡིན་པར་ཐལ། རྒྱ་རང་ལ་དམིགས་པའི་དད་པ་སེམས་ཅན་ལ་དམིགས་པའི་སྙིང་རྗེ། མ་ཡིན་པར་ཐལ། དེ་འདི་རེད་ད། ལམ་དེ་ས་དེ་ངོ་བོ་སྐྱེས་ཟེར་གསུངས་པ་ཉན་ཡ། ལམ་དེ་ས་དེ་ངོ་བོ་སྐྱེས་ཟེར་དེ་ཐེག་ཆེན་སེམས་བསྐྱེད་དེ་སྙིང་རྗེ་ཆེན་པོ་ངོ་བོ་སྐྱེས་གསུངས་པ་རེད་ད། མ་རེད་མ་རེད། འུ་ཚོ་ལ་སྙིང་རྗེ་ཆེན་པོ་དེ་ས་ག་བ་བསྟན་པ་ཡིན་ན། སྙིང་རྗེ་ཆེན་པོ་དེ་ས་ག་བ་བསྟན་པ་ཡིན་ན་ཡང་ཐེག་ཆེན་སེམས་བསྐྱེད་དེ་ས་དེ་ལ་བརྟེན་དགོས་རེད། དོན་དག་འདི་རེད། སྙིང་རྗེ་ཆེན་པོ་དེ་ཉེར་བསྡོགས་ལ་བརྟེན་པ་ཡིན་ན། སྙིང་རྗེ་ཆེན་པོ་དེ་ཉེར་བསྡོགས་ལ་བརྟེན་པ་ཡིན་ན་ཐེག་ཆེན་སེམས་བསྐྱེད་དེ་ཉེར་བསྡོགས་ལ་བརྟེན་དགོས་རེད། ལམ་དེ་ས་དེ་ངོ་བོ་སྐྱེས་པ་ལ་བྱ། ལམ་དེ་ས་དེ་ངོ་བོ་སྐྱེ་ཚུལ་དེ་རེད་བ། ལམ་དེ་ས་དེ་ངོ་བོ་སྐྱེ་ཚུལ་དེ། སེམས་རྟེན་དེ་ལ་ལམ་དེ་ས་དེ་གི་ངོ་བོ་འགྲོ་བ། ཡོང་བ་རེད། འདི་དོན་དག་འདི་མ་རེད་ཟེར། ཨ་ནི་དེ་རེད་ཟེར། གསེར་ཕྲེང་ནང་ལ་ལམ་དེ་ས་དེ་ངོ་བོ་སྐྱེས་གསུངས་འདུག་བ། ལམ་དེ་ས་དེ་ངོ་བོ་སྐྱེས་གསུངས་ཡ་དེ། ས་དེ་ཁམས་གསུམ་གྱི་ས་ག་བའི་ངོ་བོ་བསྟན་པ་ཡིན་ན་ཡང་ལམ་དེ་ཁམས་གསུམ་གྱི་ས་དེའི་ངོ་བོ་བསྟན་དགོས་ཟེར་བ་འགྲེལ་བཤད་འདི་རྒྱབ། གཅིག་ག་རེད། འོ་འདི་རེད། འོ་འདི་རེད་དེ། ཚང་མ་ཤེས་པའི་ངོ་བོ་ལ་སྐྱེ་འགྲོ་ར་དེ་ཅི་མེད། འདི་གི་ངོ་བོ་ག་རེ་བསྟན་གི་རེད། ཚང་མ་ཤེས་པའི་ངོ་བོ་ལ་སྐྱེ་འགྲོ་ར་དེ་ཅི་མེད། མ་རེད་ད་དེ་ཆ་དེ་ད་མ་རེད་མང་པོ་མི་འདུག་ཅེས་ཀྱེ། དེ་ཟེར་ད། འོ་ལགས་སོ། ཡ་ས་བོན་མྱུ་གུ་མ་རེད་ད་མྱུ་གུ་ས་བོན་ལ་བརྟེན་པ་དང་ཟེར་བ། བོད་སྐད་ཡི་གེ་མེ་ཏོག་ན་ཁོ་མ་ན་མེ་ཏོག་ཅིག་ཡོད་རེད་བ། དེ་འདྲ་བའི་མེ་ཏོག་དེ་གི་ཁོག་མ་ལ་བསྟན་སྟངས་དེ་མ་རེད་ཟེར་བ་ཡིན་པའི་ཕྱིར། མ་རེད་ལ་རེད། མ་རེད་ལ་རེད། དེ་མ་རེད་གསུངས་དུས་ག་རེ་གསུང་དགོས་རེད། རྒྱུ་འབྲས་ཀྱི་བསྟན་སྟངས་དེ་མ་རེད་གསུངས་པ་ཡིན་པའི་ཕྱིར། རེད་བ། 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 སྙིང་རྗེ་ཆེན་པོ་སེམས་ཅན་ཡོད་མ་རེད་ད། སྙིང་རྗེ་ཆེན་པོ་སེམས་ཅན་དངོས་གནས་མ་རེད་ད། ད་རྒན་གྱིས་སོང་ནང་འགལ་འགྲོ་ས་རེད། བྱང་ཆུབ་ཀྱི་སེམས་དེ་ཁོ་རང་གི་རྒྱུར་གྱུར་སེམས་དེ་གི་སེམས་དེ་ངོ་ཕར་འགྲོ་དགོས་མ་རེད། སྤྱིར་ཉེར་བསྡོགས་ངོ་འགྲོ་དགོས་རེད། དེ་གི་འགྲིག་གི་མ་རེད། འདི་རེད་མ་བྱེད་དཔེར་ན་ཁོ་སེམས་ལྡན་ཅིག་ཡོད་རེད་བ། འོ་དེ་འདྲ་ཡིན་ན་རིན་པོ་ཆེ། སྤྱིར་ཉེར་བསྡོགས་དེ་ཆོས་ཅན། བྱང་ཆུབ་སེམས་ཀྱི་སེམས་ཅན་ཡིན་པར་ཐལ། མ་ཡིན་པར་ཐལ། ཤ་ཅིག་ད་མི་འདུག་ད་མི་འདུག་ཅི་ཕྱིར། ལམ་དེ་ས་དེ་ལ་བརྟེན་པ་དེ། ལམ་དེ་ས་དེ་མ་གཏོགས་ངོ་བོ་ལ་སྐྱེ་དགོས་རེད་ཟེར། ངོ་སྐྱེ་སྟངས་མི་འདུག་ཨ། སྤྱིར་བཏང་དེ། སྤྱིར་བཏང་དེ། སྙིང་རྗེ་ཆེན་པོ་དེ་ཉེར་བསྡོགས་ངོ་བོ་ལ་ཡོད་ན་ཐེག་ཆེན་སེམས་བསྐྱེད་དེ་ཉེར་བསྡོགས་ངོ་བོ་ལ་སྐྱེ་དགོས་རེད། སྙིང་རྗེ།